དེ་ང་ཚོ་བོད་པ་ང་ཚོ་ཟ་ཁང་ན་བོད་པ་དགུ་ཡོད་རེད། ད་ཚང་མ་ཐོན་ནས་སླེབས་ཡོད། ད་རིང་ཟ་ཁང་ཞོགས་ཀས་ལས་ཀ་བྱེད་ད། དགོང་དག་སྦྱིན་བདག་གིས་མ་འགྲོ་ར་ཤི་མ་ཤི་ལབ་ཟེར་ར། དེ་ང་ཚོ་གིས་འགྲོ་ཡོད། ད་ཐོན་དགོས་ཡོད། ང་ཚོ་འགྲོ་དགོས་ཡོད་ལམ་བར་ར། འོ་འདི་གི། ཚང་མ་ས་ཆ་ཏིས་ཐག་རིང་པོ་ལ་ཟ་ཁང་ཅིག་ལ་ཡོད། ང་ཚོ་བོད་པ་མི་དྲུག་ཙམ་ཡོད་རེད། ཉི་མ་གཉིས་ཙམ་དགོངས་པ་སྤྲད་འདི་ལ་ཡིན་ད་སྤྲད་མ་སོང་། ད་ཁྱེད་རང་ལ་ག་དུས་འབད་ན་འབད་དགོས་ཅིག་ལ། ད་ང་ཚོ་ཚང་མ་ལས་ཀ་གཡུག་ཡིན། ཨོ་ད་ལས་ཀ་ཤ་ཚ་ཡིན། ད་དེ་རིང་དགོང་མོ་ང་ཚོ་མི་10་ལས་ཀ་མཚམས་བཞག་སྐབས་སུ་ད་ང་ཚོ་ཡར་སླེབས་སླེབས་བར་དུ་ད་ཟ་ཁང་སྒོ་རྒྱག་ཐག་གིས་ཆོད་ཤག་དེ་སོང་ཙང་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་མཁན་ཚང་མ་མཐའ་གཅིག་ཏུ་ནུས་པ་མཉམ་སྤུངས་ཡིན་ད། ཨོ་ད་ང་ཚོ་སུད་སི་ས་མཚམས་འགྲམ་ནས་མར་སླེབས་ཀྱི་ཡོད། ཆུ་ཚོད་6་ལང་ག་རེད། མཚན་མཚན་གང་སླེབས་ཡིན། སང་ཉིན་ཞོགས་ཀས་ཕར་ལ་འབྱོར་བ་བྱས་ནས་སླེབས་ཡིན། མཐའ་གཅིག་ཏུ་ངོ་རྒོལ་རྒྱག་ག་སླེབས་ཡིན། རྒྱ་ཏག་ཏག་བཟོ་དགོས་རེད། དེ་རིང་དགོང་མོ་ང་ཚོ་དེ་ལས་ཀ་བྱེད་ས་མི་10་ཞིག་བཞག་ཡོངས་སུ་མྱང་དང་བྱོན་ན་ཉོན། རྒྱུད་ནས་ཡོངས་སུ་དག་པ་དང་། ཆོས་རྣམས་ཀུན་ཏུ་གྲགས་པར་ཞུ། ངན་སོང་ཤེས་པར་མེད་པ་ཡང་། ལྷག་པའི་ལྷ་ཡི་ལས་ཀྱིས་ནི། དེ་དག་